Hello, good afternoon, ཉིན་གུང་བདེ་ལེགས། So I'm now in Geneva. As you see, the most famous The water fountain. ད་ད་ལྟ་ཇི་ནི་ཝར་སླེབས་བསྡད་ཡོད་པ། ད་ད་ལྟ་ང་རྒྱ་གར་ལ་ཡ་ད་སང་ཉིན་གནངས་ཉིན་མགྱོགས་པོ་དེ་འདྲའི་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་སྒང་ལ་ཡ་ད་ཁོན་ཕ་རེན་སི་ཚོགས་འདུ་ཆེན་པོ་ཅིག་ཚོགས་གནང་ཡོད་ས་རེད། དེ་ཁ་ས་ད་ང་ཚོ་བོད་པའི་མཁས་པ་མང་པོ་ཅིག་གདན་འདྲེན་ཞུས་ཡོད་ས་རེད། དེ་རིང་ང་དམིགས་བསལ་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཁྱེད་རང་ད་བོད་པའི་གཞས་བཏང་མཁན་རེད། ལྷག་པར་དུ་ད་ལྟ་ཚངས་དབྱངས་རྒྱ་མཚོའི་གཞས་དེ་ཚོ་ཁྱེད་རང་ཡར་ཕུལ་གྱི་ཡོད་རེད། འདི་འདྲ་ཡིན་དུས་ག་ནས་ཁྱེད་རང་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་ཞེས་གསུང་གི་འདུག་ཁ་སང་མགྲོན་བརྡ་འདུག་སེ་འབྱོར་སོང་། ད་ངས་མགྲོན་བརྡ་འདི་འདུག་སེ་བྱས་གནད་འགག་ཆེན་པོ་ཞེ་པོ་མཐོང་སོང་། གང་ཡིན་ཟེར་ན་ད་ང་ཡུ་རོབ་ལ་བསྡད་ནས་ད་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་ཅིག་ཡུ་རོབ་ལ་བསྡད་ནས་ད་ང་རང་ཚོའི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ད་ཅིག་རྒྱ་སྐྱེད་ཡོང་ཡ་དང་། ཨ་ནི་ལྷག་པར་དུ་ཕྱི་རྒྱལ་ཚོ་ལ་ད་ཅིག་བོད་ཀྱི་རིག་གཞུང་ངོ་མ་ཟེར་ཡ་དེ་ག་འདྲས་ཅིག་ཡོད་མེད། བོད་ཀྱི་ཨ་ནི་ཅིག་ཚོར་བ་དེ་ག་འདྲས་ཡོད་མེད། The spirit of Tibet. ད་ངས་ད་ལྟ་བར་དུ་འདུག་སེ་བྱས་འཛམ་བུ་གླིང་སྐོར་རྒྱབ་བསྡད་པ་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་འདུག་སེ་ཤོག་གསུངས་པ་དེ་ང་དཔེ་དགའ་པོ་བྱུང་། ཨ་ནི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ནི་ཨ་ནི་མི་ད་ག་སེ་བབས་པ་མ་རེད། ཨ་ནི་དངོས་གནས་དྲང་གནས་ཅིག་རྒྱ་གར་གྱི་ཨ་ནི་ག་ཞོག་རེད། ཆབ་སྲིད་ནང་ལ་དཔོན་པོ་མཐོ་པོ་རེད། ཨ་ནི་ཡིན་དེ་ཡིན་ད་བློན་ཆེན་ཟེར་དུས་ག་ནས་སྤྱི་ཁྱབ་བློན་ཆེན་ད་ལྟ་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེ་འདི་གི་ད་བློན་ཆེན་གནང་ནི་ད་ཁོང་གི་པཱ་ལགས་རྡོ་རྗེ་མཁའ་འགྲོ་ལགས་འདི་སྐབས་དེ་ལ་ཡ་ཨ་ནི་ག་ཞོག་བློན་ཆེན་གནང་པའི་སྐབས་ལ་ང་མཇལ་མྱོང་། འདི་ནས་སྟབས་མི་ལེགས་པ་ཞིག་ལ་ཁོང་དགོངས་པ་རྫོགས་པ་རེད། ཨ་ནི་འདུག་སེ་པད་མ་མཁའ་འགྲོ་ལགས་འདུག་སེ་ཁོང་གི་ཚབ་བྱས་བྱས་ཨ་ནི་འདུག་སེ་ད་གནང་ནས་ད་ག་འདྲ་ཡིན་པའི་ཅིག་ཨ་རུ་ན་ཅལ་གྱི་ཅིག་ག་ཞོག་མངའ་སྡེ་ལ་ཡར་རྒྱས་ད་ཚད་མེད་པ་ད་ག་འདྲ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ག་ནང་བཞིན་ཨ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་གོམས་གཤིས་སྒང་ལ་གང་ཟེར་ན་ཨ་རུ་ན་ཅལ་ལྷག་པར་དུ་མོན་རྟ་དབང་འདི་ང་ཚོ་བོད་ཀྱི་རིག་གཞུང་དང་འབྲེལ་བ་ཞེ་པོ་ཅིག་ཡོད་དུས་ག་ནས་ཨ་ནི་འདི་འདྲས་ཀྱི་ད་ཅིག་ག་དུས་ནས་པད་མ་མཁའ་འགྲོ་ལགས་ཀྱིས་ད་ག་འདྲ་གསུང་གི་ཡོད་རེད། འདི་ཨ་ནི་ས་ཆ་འདི་གི་ས་མཚམས་འདི་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་རེད། བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་རེད་མ་གཏོགས་རྒྱ་གར་དང་རྒྱ་གི་ས་མཚམས་མ་རེད་ཟེར་བྱས་ཁོང་གིས་ནན་པོ་གསུང་གི་ཡོད་རེད། དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། ངས་དྲང་པོ་ཤོད། ང་ཚོ་ད་རྒྱ་གར་གྱི་ཆབ་སྲིད་འདི་དཔེ་ད་ག་ཤོད་རེད། ནེ་རུ་གི་སྐབས་ནས་འགོ་བཙུགས་ནས་བྱས་ནས་བོད་ཀྱི་བསྟན་པ་ཆབ་སྲིད་འདི་ད་གང་ལྟར་རྒྱ་གར་གཞུང་གིས་ད་ད་ལྟ་ཅིག་བོད་འདི་རང་བཙན་མ་རེད་ཟེར་ཡ་ད་འདི་གི་རྐང་ད་གཞི་རྩ་འདི་ག་བ་ལ་ཡ་ཐུག་ཡོད་རེད་ཟེར་ན། ད་ལྟ་ནེ་རུ་གི་ད་ཐོག་མ་གི་ཆབ་སྲིད་ད་ཅིག་རྒྱ་མི་མཉམ་དུ་ཧིན་དི་ཅའི་ན་བཱའི་བཱའི་ཟེར་བྱས་ཅི་ནི་བཱའི་བཱའི་ཟེར་བྱས་འདི་སྐབས་དེ་ལ་ད་ལྟ་སྲིད་བློན་ནེ་རུ་པས་ད་ག་ལྟར་ཁ་ཕྱོགས་རེ་བ་སྟོང་ཟད་འདྲ་བོ་བྱས་ནས་ད་དཔེ་ཞེ་པོ་ཅིག་གི་རེ་བ་བྱས་པ་རེད། ད་ག་ལྟར་གཞུག་གུ་དེ་རྒྱ་མི་གི་ཁ་བསླུས་ལོག་རེད་བ། ཨ་ནི་62ཀྱི་དམག་དང་སོགས་པ་ད་དེ་འདྲའི་གང་ལྟར་ད་ད་བར་དུ་ད་གང་ལྟར་རྒྱ་གར་གཞུང་གི་ཆབ་སྲིད་འདི་དཔེ་ནོར་གི་ཡོད་རེད། འདི་ནོར་གི་ཡོད་རེད་ཟེར་བྱས་ཞུ་དགོས་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན། གཞན་ད་ག་ཟེ་གི་ཆབ་སྲིད་རྫུན་མ་མ་ཡིན་པ། རྒྱ་གར་དང་བོད་བར་གྱི་ས་མཚམས་འདི་བོད་དང་རྒྱ་གར་གྱི་ས་མཚམས་རེད་མ་གཏོགས་རྒྱ་ནག་གི་ས་མཚམས་ནམ་ཡང་མ་རེད། དེ་འདྲ་ཡིན་དུས་ག་ནས་ད་དེ་འདྲའི་གི་ཆབ་སྲིད་ད་ཅིག་འདི་ཅིག་ཡང་དག་པའི་ཆབ་སྲིད་ལྟ་བ་འདི་ད་གང་ལྟར་པད་མ་མཁའ་འགྲོ་ལགས་ཀྱིས་ད་གང་ལྟར་ཆོས་དང་འབྲེལ་བ་ཡོད་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཁ་ཤོག་ཞེ་པོ་ཅིག་གི་ད་རྒྱལ་བ་རིན་པོ་ཆེ་གི་འདི་རེད་བ། ཁ་ཤོག་རེད། དད་མོས་བྱེད་མཁན་ད་རྒྱལ་བ་རིན་པོ་ཆེ་དཔེ་སངས་རྒྱས་གཉིས་པ་ལ་ངོས་འཛིན་མཁན་ད་ལྷག་པར་དུ་སྤྱི་ཁྱབ་པད་མ་མཁའ་འགྲོ་ལགས་ཡིན་དུས་ག་ནས་ཨ་ནི་ཅིག་ཆབ་སྲིད་པ་གཅིག་གིས་དངོས་སུ་འདི་བོད་དང་རྒྱ་གར་གྱི་ས་མཚམས་རེད། རྒྱ་གར་དང་རྒྱ་ནག་གི་ས་མཚམས་མ་རེད་ཞེས་ད་ལྟ་ཕལ་ཆེར་ད་ད་ལྟ་བར་དུ་བྱུང་ཡོད་མ་རེད། བྱུང་མེད་དུས་ག་ནས་ད་དེ་འདྲས་ཀྱི་ད་ཅིག་སྤྱི་ཁྱབ་བློན་ཆེན་ཅིག་གིས་ཅིག་དགོངས་པ་དུ་མ་སོང་ནས་ད་ང་ཚོ་ལ་ཡ་ཅིག་ད་ཁྱེད་རང་ཚོ་ཅིག་བྱས་ཤོག་ཨ། ཅིག་ལྷག་པར་དུ་གང་ལྟར་ཅིག་ བོད་དང་དེ་རྒྱ་ནག་གི་བར་ལ་ཨ་ནི་རྙོག་དྲ་དེ་ཡིན་ནའི་རེད། རྒྱ་གར་དང་བོད་བར་གྱི་གནའ་སྔ་མོའི་གི་ད་གནའ་རབས་ཀྱི་ད་ད་ལྟ་འཛམ་བུ་གླིང་འདི་འགོ་ཚུགས་ནས་བྱས་ནས་ད་ག་ད་བོད་དང་རྒྱ་གར་གྱི་ས་མཚམས་འདི་ད་འདུག་སེ་བྱས་འབྲེལ་ཡོད་དུས་ག་ནས་ཨ་ནི་འདི་གི་ད་ཅིག་བདེན་པའི་གི་སྒང་ལ་ཨ་ནི། སྤྱི་ཁྱབ་བློན་ཆེན་གྱིས་ད་ཅིག་དེ་ལ་ཡ་ད་རྫུན་མ་ཅིག་བདེན་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་རྗེས་འཇུག་པ་ཡིན་ན་རྫུན་འགྲོ་ས་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཡིན་དུས་ག་ནས་སྤྱི་ཁྱབ་བློན་ཆེན་གྱིས་གང་ལྟར་འདི་ཆབ་སྲིད་རྫུན་མ་དེ་མ་ཡིན་པར་ད་གང་ལྟར་ག་ཤོག་རེད། རྒྱལ་བ་རིན་པོ་ཆེ་གི་སློབ་ཕྲུག་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ད་ག་ཤོག་རེད་དགོངས་པ་ཁྱེར་བསྡད་མཁན་ཟེར་དགོས་རེད། ད་འདི་འདྲས་ཀྱི་ད། པད་མ་མཁའ་འགྲོ་ལགས་ཀྱིས་ད་གང་ལྟར་བདེན་པའི་གཞི་སྒང་ལ་བཞག་ནས་ཨ་ནི་འདུག་ཟེར་བྱས་གསུངས་པ་རེད་མ་གཏོགས་ད་ག་གི་ཆབ་སྲིད་རྫུན་མ་འཁྲབ་པ་དེ་མ་རེད། དེའི་དུས་ག་ནས་ད་བྱས་ཙང་དེ་རིང་པད་མ་མཁའ་འགྲོ་ལགས་ཀྱིས་ད་གང་ལྟར་ཕ་གིའི་མོན་རྟ་དབང་ལ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ། གང་ཡིན་ཟེར་ན་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་འདི་འཁྲུངས་ས་འདི་མོན་རྟ་དབང་རེད། དེ་ཡིན་དུས་ག་ནས་ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ཕ་གིར་འཁྲུངས་ནས་གཞུག་གུ་ད་རྒྱལ་བའི་གི་ཡོངས་འཛིན་ད་ག་ཤོག་ཡོངས་འཛིན་སོགས་རེད་བ། ད་རྒྱལ་བའི་གི་ག་ཤོག་རེད་ད་འདི་ངོས་འཛིན་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ད་གང་ལྟར་འདི་ག་ཤོག་རེད་ད་གང་ལྟར་ཡང་སྲིད་ངོས་འཛིན་བྱས་ནས་ཨ་ནི། ཅིག་རྒྱལ་བ་སྐུ་ཕྲེང་དྲུག་པ་འདི་ད་གང་ལྟར་མོན་རྟ་དབང་དང་བོད་བར་གྱི་ད་འབྲེལ་བ་ད་ཅིག་ཟིན་ས་འདྲ་པོ་འདི་གནད་འགག་ཆེན་པོ་ཞེ་པོ་ཆགས་དུས་ག་ནས་ད་དེ་རིང་ད་ལྟ་ཕ་གིའི་མོན་རྟ་དབང་ལ་ཡ་ད་ལྟ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་ལྟ་ཀོན་ཕ་རེན་སི་ཅིག་ཚུགས་ཡོད་རེད། དེ་ལ་ཡ་ད་ད་ལྟ་ཕྱི་རྒྱལ་ཁག་ནས་མི་སྣ་ད་མཁས་པ་བཅུ་གྲངས་ཅིག་ཕེབས་ཡོད་ས་རེད། བཅུ་གྲངས་15་ཟིན་ས་རེད། འདི་ནས་ང་ཡི་ཡིན་གཅིག་མིན་གཅིག་ཤོག་ཨ་བཀའ་གནང་འདུག་ད་ད་ལྟ་སྤྱི་ཁྱབ་བློན་ཆེན་གྱིས་གང་ཡིན་ཟེར་ན། ང་ཐོག་མར་ཕ་གིར་ད་ཆུང་ཆུང་སྒང་ནས་ངས་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་བྱ་དེ་ཀྲུང་ཀྲུང་སྒམ་པོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱ་ནས་མི་འགྲོ་ལི་ཐང་སྐོར་ནས་སླེབས་ལོང་ཟེར་བྱས་འདི་འདྲའི་གི་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་མཛད་པའི་གི་ད་སྙན་ངག་ཟེར་དགོས་རེད། ཨ་ནི་འདི་འདྲའི་གི་ད་གཞས་ཟེར་དགོས་རེད། ད་ག་འདི། འདི་ལྗགས་རྩོམ་གནང་ནས་ད་ངས་འདི་ག་དུས་ནས་ཐོག་མ་ད་གོ་བ་ནས་ཕྱིན་ཆུང་ཆུང་སྒང་ནས་གོ་བ་ནས་ཕྱིན་ནས་ང་རང་དཔེ་ཅིག་ཨ་མ་ལེ་བོ་འདི་བཏང་དུས་སྒང་ནས་དཔེ་ཅིག་ཚོར་བ་ཞེ་པོ་ཅིག་གི་སྐྱིད་པོ་ཡོང་འདུག་བ། ད་འདི་འདྲས་ཀྱི་ད་ཅིག་ལས་ཀྱི་འབྲེལ་བའི་ཟེར་བོ་རེད། ཨ་ནི་སྔོན་མ་སྐུ་མདུན། རེད། ད་ད་ལྟ་རྟ་དབང་ལ་ཡ་ཆུ་གནང་བའི་མཐའ་མ་དེ་ད་ངས་ཀྱི་གོ་དུས་ག་ནས་དེ་འདྲའི་ཆུ་གནང་བར་སུ་དུས་ག་ནས་ལམ་སང་མིག་བཙུམ་ནས་ངས་ཀྱི་ཊི་ཀེ་ཊི་ཉོས་ནས་ཨ་ནི་ད་དེ་རིང་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ཨ་ནི་དེ་འདྲའི་གི་ད་ཅིག་སྐུ་འཁྲུངས་ས་ཅིག་ལ་རྒྱལ་བ་སྐུ་ཕྲེང་14་པ་འདུག་སེ་ཆུ་གནང་གི་ཡོད་རེད། ད་དེ་ཡི་དུས་ག་ནས་ང་ཡི་ད་དེ་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་གླུ་འདུག་སེ་ངས་བཏང་བསྡད་དུས་ག་ནས་མགུར་འདུག་སེ་ངས་བཏང་བསྡད་དུས་ག་ནས་ད་དེ། དེ་རིང་ང་ཅིག་མ་འགྲོ་ན་ཐབས་ཡོང་གི་མ་རེད་བསམ། ཨ་ནི་ང་རང་ཉི་མ་རྗེས་མ་དེ་ལ་ང་རང་ཊི་ཀེ་ཊི་ཐོག་ནས་ང་འདུག་སེ་ཕྱིན། ད་དེ་འདྲའི་གི་ཕ་གིའི་ཊི་ཀེ་ཊི་ཐོག་ནས་ཕ་གིར་འགྲོ་དུས་ག་ནས་ཨ་ནི་དཔེ་སྐལ་པ་བཟང་པོ་བྱུང་། ཨ་ནི་དང་པོ་དེ་ལ་ད་ང་ད་ཚེ་བརྟན་ལགས། ཨ་ནི་པད་མ་མཁའ་འགྲོ་ལགས་ཀྱི་སྐུ་མཆེད། ཨ་ནི་ཚེ་བརྟན་ལགས་དང་ཨ་ནི་ཚེ་བརྟན་ལགས་ཀྱི་པཱ་ལགས། ཨ་ནི་ང་སྔོན་མ་མཇལ་བ་རེད། ཨ་ནི་ཚེ་བརྟན་ལགས་ཀྱིས་དེ་དུས་ག་ནས་ཨོ་བློ་བསྟན། Welcome to རྟ་དབང་ཟེར་བྱས་ཨ་ནི་ཁོ་རང་ང་ལ་དཔེ་ཡག་པོ་གནང་སོང་། ཨ་འདི་འདྲས་ཞིག་བྱས་ཨ་ནི་ཁོ་རང་ང་ཡར་ཤོག་གསུངས་བྱས་ཨ་ནི་ཡི་གེ་དཔོན་པོ་སྐུ་མགྲོན་གཙོ་བོ་གི་ཁོང་ཚོ་གི་གྲས་ལ་ང་བཞག་ནས་ཨ་ནི་དེ་ནས་སྐུ་མདུན་མཇལ། སྐུ་མདུན་མཇལ་ནས་ཨ་ནི་སྐུ་མདུན་གྱིས་ང་དཔེ་མཉེས་པོ་གནང་སོང་། ཨ་ནི་དེ་དེ་དུས་ངས་ཀྱི་འདི་གྱོན་ཡོད་པ་ཁ་ས་མོན་པའི་གི་ཆས་ཅིག་དེ་མོན་པའི་གི་ཆས་དེ་གོན་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ངས་ཅིག་ཞུས་ན་བསམ་སོང་། ངས་ད་ག་ཟེ་གི་ཡང་ཅིག་འཁྲབ་སྟོན་ཆེད་དུ་ངས་དེ་གོན་མེད། དེ་ག་འདྲ་རེད་ཟེར་ན། ད་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཟེར་ཡ་དེ་ད་ལྟ་My Land and My People ཟེར་ཡ་དེ་གི་ཕྱག་དེབ་ད་ང་ཐོག་མ་ད་དེ་དུས་ཕལ་ཆེར་འཛིན་གྲྭ་དྲུག་པ་རེད། དེ་ང་ཚོ་ད་སློབ་གྲྭའི་གི་སློབ་དེབ་ཡིན་དུས་ག་ནས་ཨ་ནི་དེའི་ནང་ལ་པར་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་པར་འདི་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དཔེར་ན་ཕི་ནས་ཚུར་ཨ་ནི་ག་ས་མཛེས་མ་ཐང་ནས་ཚུར་འདུག་སེ་ཡར་ཆོས་གནང་དུས་ག་ནས་བོད་ཀྱི་ས་མཚམས་ནས་བརྒལ་ནས་ཨ་ནི་གཞུག་གུ་མོན་རྟ་དབང་ལ་ཆོས་གནང་དུས་ག་ནས་ཕ་གིའི་ད་ལྟ་གོར་སམ་མཆོད་རྟེན་ཟེར་ཞིག་འདུག་ག་ཨོ་གོར་སམ་མཆོད་རྟེན་ཟེར་ས་དེ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་མོན་པ་བཞི་རེ་ལྔ་རེ་ཅིག་མཉམ་དུ་སྐུ་པར་བསྒྲོན་རྒྱུ་ཅིག་རེད། ད་དེ་སྐུ་པར་དེ་བསྒྲོན་པ་དེ་ང་དཔེ། དེ་དུས་ག་ནས་པས་ད་ ཞེ་པོ་ཅིག་གི་ཅིག་སྙིང་རྗེ་མོ་ཟེར་བ་རེད། ད་གང་ལྟར་ཚོར་བ་ཆེན་པོ་ཞེ་པོ་ཅིག་རག་སོང་། ད་དེ་འདྲས་ཀྱི་ཚོར་བ་ཆེན་པོ་ཅིག་རག་དུས་ག་ནས་ཨ་ནི་ངས་བསམ་སོང་། ཨ་ཙི་ད་ང་དེ་ལུང་པ་དེ་ལ་ཉི་མ་ཅིག་འགྲོ་ཆོག་བསམ་དེ་དུས་ག་ནས་ང་གཏིང་གི་ཚོར་བ་སྨོན་ལམ་ཟེར་དགོས་རེད། ད་གང་ལྟར་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་སྨོན་ལམ་ཟེར་དུས་ག་ནས་ལམ་སང་དཔེ་ཞེ་པོ་ཞེ་པོ་སྨོན་ལམ་ཅིག་སྤྱིར་བཏང་གི་སྨོན་ལམ་རྒྱབ་པ་ནང་བཞིན་མ་རེད། ད་གཏིང་གི་དཔེ་ད་གང་ལྟར་ཞེ་པོ་ཅིག་གི་ད་དགའ་པོ་བྱུང་ནས། སྐུ་པར་དེ་མཇལ་དུས་ག་ནས་ཨ་ནི་ང་ཉི་མ་ཅིག་དེ་འདྲས་ཅིག་འགྲོ་ཐུབ་ན་བསམ་སེམས་གཏིང་ནང་དཔེ་མོས་པ་དེ་མ་སོང་ནས་སྨོན་ལམ་ཤུགས་ཆེན་པོ་ཞེ་པོ་ཅིག་ཕལ་ཆེར་དེ་དུས་བརྒྱབ་ཡིན་ས་རེད། འདི་འདྲས་བྱས་བྱས་གང་ལྟར་ཨ་ནི་སྐུ་མདུན་ཕ་གིར་ཆོས་གནང་དུས་ག་ནས་ཨ་ནི་སྐུ་མདུན་དཔེ་ཐུགས་མཉེས་པོ་གནང་ནས་ཨ་ནི་སྐུ་མདུན་གྱིས་ང་ལ་ཡ་ཨ་ནི་ཅིག་དེ་དུས་ག་ནས་ངས་བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱ་ལ་མི་འགྲོ་ལི་ཐང་སྐོར་ནས་སླེབས་ཡོང་ཟེར་བྱས་ངས་ཕ་གིར་ཁ་ཤོ་རེད། ཕ་གི་ལ་ཡ་ནི་སྐུ་མདུན་གྱི་དེ་གའི་རྡོ་རྗེ་མཁའ་འགྲོ་ལགས་ཀྱི་དང་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ཕ་གིའི་མིའུ་ཛི་ཡམ་ཅིག་ཕྱེ་གནང་སོང་བ། དེ་ལ་ཡ་ནི་ངས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཤིང་ཅིག་ཕ་གིའི་ད་རྟེན་འབྲེལ་མཚོན་བྱེད་ད་བཏབ་གནང་བ་རེད། དེ་ལ་ཡ་ནི་ངས་ཀྱི་དེ་བཏང་དུས་ག་ནི་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། དེ་དུས་ག་ནི་ཞབས་སྙུང་ཡག་འགོ་བཙུགས་གནང་རེད། ཨ་ནི་ང་ལ་དཔེ་ཐུགས་བརྩེ་བ་ཐོག་ནས་ཨ་ནི་ང་ལ་དཔེ་དེ་བྱབས་ཁྲུས་གནང་སོང་། ངའི་སྒང་ལ་ཆུ་འདུག་བཤོས་གནང་ནས་ཨ་ནི་ཐུགས་བརྩེ་གནང་། ཨ་ནི་ང་ལ་ངའི་སྒལ་པ་དེ་ལ་ཡ་དཔེ་འབོག་སིང་དང་མ་སོང་ནས་འབོག་སིང་གསུམ་གཞུས་གནང་སོང་། ཨ་ནི་ངའི་མོན་པའི་ཕྱུ་པ་དེ་གོན་བསྡད་ཡོད་རེད། མོན་པ་མོན་པ་མོན་པ་ཟེར་བྱས་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་གསུམ་བསྐྱོན་གཞུས་གནང་སོང་། འདི་ནས་ཕྱིན་ནས་ཨ་ནི་ངའི་གི་ད་ཅིག་སེམས་ཀྱི་མི་སུ་ཡིན་ནའི་སེམས་ཀྱི་དཀའ་ངལ་མེད་པ་ཡོད་མ་རེད། གཟུགས་པོ་ལ་ལུས་ལ་ཡ་ན་ཚ་ད་གང་ལྟར་ཆེ་ཆུང་མ་ཡིན་པ་གང་ལྟར་མེད་པ་ཡོད་མ་རེད། ཨ་ནི་སི་སང་ངེ་ཆགས་སོང་། ད་དེ་འདྲས་ཀྱི་སི་སང་ངེ་ཆགས་དུས་ག་ནས་ད་དེ་འདྲས་ཀྱི་བྱིན་རླབས་ཀྱི་ཨ་ནི་དཔེ་ད་ད་ལྟ་བར་དུ་སྤྱིར་བཏང་ང་ལ་གཟུགས་པོ་ལ་ཅི་ནི་ཡོད་རེད། ཡིན་ནའི་ད་ད་ལྟ་བར་དུ་འདུག་སེ་འཁྱོལ་བ་རེད། ཨ་ནི་དེ་རིང་དེ་ཨ་ནི་སྤྱི་ཁྱབ་བློན་ཆེན་གྱིས་ད་ང་ལ་དམིགས་བསལ་གྱི་ང་ལ་མགྲོན་བརྡ་བཏང་ནས་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་ཡོང་རོགས་གྱིས་གསུངས་བྱས། ཨ་ནི་ང་དེ་རིང་དེ་ཡ་མོན་རྟ་དབང་ལ་འགྲོ་ཡ་ཡིན། ད་དེའི་ཆེད་དུ་དེ་རིང་ང་དེ་ཇི་ནི་ཝ་ལ་ཡོང་ཡིན། དེ་སྲིད་ད། ཨ་ནི་ཇི་ནི་ཝ་ལ་དེ་དོན་གཅོད་ལ་བཅར། ཨ་ནི་དོན་གཅོད་ལ་སྐལ་པ་བཟང་པོ་ཞེ་པོ་བྱུང་། ཨ་ནི་དོན་གཅོད་ཨ་ནི་འཕྲིན་ལས་ཆོས་སྐྱིད་ལགས་ང་ལ་ཡ་མཇལ་དར་ཞིག་གནང་སོང་། མཇལ་དར་འདི་ཁོང་ལ་ཡ་ད་བོད་ནས་ཚུར་བསྐུར་བཞག་སོང་རེད། ད་འདི་བློ་བསྟན་ལགས་ཁྱེད་རང་ལ་ཡ་ཡག་ཤོས་འདུག་གསུངས་བྱས་ཨ་ནི་ང་ལ་མཇལ་དར་དེ་གནང་སོང་། ཨ་ནི་དེ་འདྲ་ཡིན་དུས་ཀ་ནས་ད་དེ་རིང་སྐལ་པ་བཟང་པོ་ཞེ་པོ་བྱུང་། ད་དེ་རིང་བི་ཛ་དེ་ཞུས། ཨ་ནི་དེ་ནས་ང་ཕྱི་ཟླ་སང་ཉིན་གནངས་ཉིན་ཕྱི་ཟླ་11་པའི་ཏ་རིག་8་9་10་པྲག་ལ་ཡོད། ཕ་གིར་ང་རང་ཚོ་སྲིད་སྐྱོང་མཆོག་དང་ད་ག་ནང་བཞིན་ཨ་ནི་ད་གང་ལྟར་ཕ་གིར་ཅིག་མཛད་སྒོ་ཆེན་པོ་ཡོད་ས་དེ་ལ་ཡ་ཨ་ནི་ང་གཞས་བཏང་ག་ཤོག་གསུངས་འདུག་འདི་ནས་ཨ་ནི་འདི་གཞུག་གུ་དེ་ཕར་རྒྱ་གར་ལ་འགྲོ་ཡ་ཡིན། ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་ད་ཕ་གིར་མཛད་སྒོ་ཆེན་པོ་ཅིག་ཚུགས་ཀྱི་ཡོད་རེད། ད་དེ་ལ་ཡ་ཨ་ནི་ཅིག་ངས་འོ་དེ་ངས་འདི་ཞུ་སོང་། དེ་ཇི་ནི་ཝ་རེད། འདི་ས་ཆ་དེ་ཇི་ནི་ཝ་རེད། ད་ཇི་ནི་ཝ་དེ་ལ་ཡ་སྔོན་མ་ད་དེ་དུས་རི་ཅར་གྷི་ཡར་བྱས། ད་དེ་དུས་པཎ་ཆེན་རིན་པོ་ཆེ་གི་ད་ལྟ་ང་ཚོ་དགེ་འདུན་ཆོས་ཀྱི་ཉི་མའི་གི་ཨ་ནི་ཆེད་དུ་དེ་མཛད་སྒོ་ཅིག་ཚུགས་པ་རེད། དེ་དུས་ཀ་ནས་ངས་བྱ་དེ་ཀྲུང་ཀྲུང་དཀར་མོ་གཤོག་རྩེ་ང་ལ་ཡ་ད་ཐག་རིང་རྒྱབ་ལ་མི་འགྲོ་ལི་ཐང་སྐོར་ནས་ལོས་ཡོང་ཟེར་བྱས་ངས་ཀྱི་གཞས་དེ་ཕུལ་ཡིན་པ། དེ་འདྲ་ཕུལ་དུས་ཀ་ནས་ཨ་ནི་རྨོ་ཅིག་སླེབས་སོང་། ངས་དེ་གཞས་དེ་བཏང་ཚར་བ་ད། རྨོ་ཅིག་སླེབས་སོང་། ཨ་ནི་རྨོ་དེ་གིས་ང་ལ་ཟ། དཔེ་འཛུམ་སི་སི་ཁོ་ར་ལ་ཨ་ནི། ཁྱེད་རང་སྔོན་མ་ཨ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་མཉམ་དུ་ཨ་ནི་རྒྱ་མཚོ་མཉམ་དུ་གཞས་བཏང་བ་དེ་ད་ལྟ་ལྷ་སའི་གི་ད་ལྟ་ཁྲོམ་གཟིགས་ནང་ལ་ཨ་ནི་འདུག་ཟེར་བྱས་ཨ་ནི་གཞས་བཏང་བ་དེ་ངས་ཀྱི་གཉིད་ལམ་འདྲ་པོ་ཅིག་གི་མཐོང་བྱུང་ཟེར་བྱས་ང་ལ་དེ་འདྲ་ཟེར་གྱི་འདུག་རྨོ་ལགས་ཅིག་གིས། འོ་ད་གང་ལྟར་རིམ་པས་ད་དེ་འདྲའི་བྱས་བྱས་ད་ལས་ད་སྐལ་པ་ཅིག་ད་དེ་འདྲའི་བསགས་ཡོད་ས་རེད། གཞན་མ་གཏོགས་མི་ཁ་ཤས་ད་ཨུ་ཚུགས་ཞེ་པོ་བརྒྱབ་ནས་འགྲོ་ཐུབ་ཀྱི་མ་རེད་ལ། ང་ཡང་ད་དཔེ་སོ་སོ་སེམས་འདི་དཔེ་གཙང་མ་བྱས་ནས་ཉར་ནས་ད་གང་ལྟར་སེམས་དཔེ་གཙང་མ་བྱས་ནས་ཉར་གྱི་ཡོད། འདི་ངས་སུ་གཅིག་ལ་ཧམ་པ་དང་ཡུས་ཁེ་མ་རེད། སོ་སོ་ངོ་ཤེས་པ་དེ་སོ་སོ་གི་ངོ་མ་ཤེས་པ་ཡིན་ན། མི་ཚེ་འདི་ནང་ལ་ཡ་ང་རང་ཚོ་ཅིག་ཤེས་ཀྱི་མེད་བྱེད་ཐུབ་ཀྱི་མེད་ཅིག་སོ་སོ་འཚོལ་བསྡད་ནས་སོ་སོ་དོན་དག་མེད་པ་ད་ག་ཅིག་སོ་སོ་མ་ཞུམ་ནས་བསྡད་འདི་ང་ཚོ་འཛམ་བུ་གླིང་འདི་སྒང་ལ་འདི་མི་གིས་ཆ་བཞག་གི་མ་རེད་ལ། སོ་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 ལ་ཡིད་ཆེས་མེད་པ་དེ་འདྲ་ཡོད་དུས་ག་ནས་ངས་ད་ང་རང་གི་སེམས་དེ་གཙང་མ་ཡིན། ད་ག་ནང་བཞིན་ཅིག་བོད་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་བསམ་བློ་བཏང་བསྡད་ཡིན། སུ་གཅིག་ལ་ཡུས་བཤད་དགོས་ཡ་མེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་མ་གཞི་དད་པ་ཞུ་དགོས་ཡ་གང་མེད། ང་རའི་རྩ་བའི་བླ་མ་རེད། བྱས་ཙང་སུ་གཅིག་ལ་ཨ་ནི་ག་དུས་ནས་རྒྱལ་བ་རིན་པོ་ཆེ་དང་བོད་གཞུང་ལ་ཁ་གཏད་བཅག་མཁན་ཡོད་ན་ ངས་ནམ་སང་ཐོགས་པ་མེད་པ་ལ་ངས་ཀྱི་ཁ་གཏད་བཅག་གི་ཡོད། འདི་གང་ཡིན་ཟེར་ན། གཞན་ང་ཁ་གཏད་བཅག་ས་མེད་པ་དང་ང་རང་དཔེ་ད་བྱེད་ཡ་མེད་པ་ལ་ངས་ཁ་གཏད་བཅག་པ་དེ་འདྲ་གང་ཡང་མ་རེད། ང་ཚོ་བོད་མི་རིགས་འདི་རྩ་ཆེན་པོ་ཞེ་པོ་རེད། ལྷག་པར་དུ་བོད་གཞུང་རྒྱལ་བ་རིན་པོ་ཆེ་གིས་དཔེ་སྐུ་ལས་བསྐྱོན་ནས་ང་ཚོ་བོད་མི་རིགས་ཀྱི་ཆེད་དུ་སྐུ་ལས་འདི་ག་སྐྱོན་གྱི་ཡོད་རེད་དེ། ཡིན་ནའི་མི་ཀླད་སྟོང་དེ་འདྲ་དང་ལྐུགས་པ་རྒྱ་མི་གི་མཉམ་དུ་ད་གང་ལྟར་རྐུབ་བགྲད་འགྲོ་མཁན་དེ་འདྲ་བོད་པ་དེ་འདྲ་ཡོད་རེད། འདི་ཚོ་ལ་ཡ་ད་གང་ལྟར་ཅིག་བྱམས་བརྩེའི་ངོས་ནས་སྙིང་རྗེའི་ངོས་ནས་ངས་ཁོང་ཚོ་ལ་ཁ་གཏད་བཅག་གི་ཡོད་པ། གཞན་མ་གཏོགས་མི་ཁོང་ཚོའི་གྲས་ཚོ་ཁ་གཏད་བཅག་ནས་ཆོ་ཡོད་མ་རེད། ཡིན་ནའི་བོད་པ་ཅིག་ཡིན་བསམ་ནས། སྙིང་རྗེ་བསམ་ནས། ང་བོད་པ་ཅིག་ཡིན་བསམ་ནས། ད་སྙིང་རྗེ། ཁོང་ཚོ་ལམ་ཁ་དཀྱོག་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་གིས་ག་ཚོད་གསུངས་ནའི་ཁོང་ཚོ་ཉན་གི་མི་འདུག་བོད་མི་རིགས་ཀྱི་ད་དེ་ག་ཅིག་སྐུ་ལས་ཡོད་ནའི་ཁོང་ཚོ་ཉན་གི་མི་འདུག་དེ་ཡིན་དུས་ཀ་ནས་ངས་ཅིག་བཤད་པ་ཡིན་ན་སྤྱིར་བཏང་ད་ང་ལ་ཉན་མ་ཉན་ད་ཁྱད་པར་གང་ཡང་ཡོད་མ་རེད་དེ། ཡིན་ནའི་ཅིག་དྲན་གསོ་ལ་ཡང་ཅིག་ཏོག་ཙམ་ཅིག་ཕན་རེ་ཅིག་ཐོགས་མ་ཡོང་བསམ། ད་དེ་འདྲའི་ངོས་ནས་ངས་ཀྱི་ད་ལྟ་བར་དུ་བཤད་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ཕོག་དེ་འདྲས་བྱས་ཅིག་རླུང་ལངས་ན་ནི་ངས་ག་དུས་ནས་བཤད་ཀྱི་ཡོད། ལྡོག་སྐྱོན་རེད། ངས་བོད་མི་རིགས་ཀྱི་ཆེད་དུ་ངས་བཤད་པ་རེད། སུ་གཅིག་ལ་ཞེད་ཀྱི་མི་འདུག་ད་རྒྱལ་བ་རིན་པོ་ཆེ་མ་གཏོགས། དེ་ཡིན་དུས་ག་ནས་ངས་སྐད་ཆ་ཐོགས་པ་མེད་པ་བཤད་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་དུས་ག་ནས་ད་དེ་རིང་ད་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གིས་ཕ་གིའི་མཛད་སྒོ་ཆེན་པོ་ཅིག་གནང་གི་ཡོད་པ་དེ་ད་ཞེ་པོ་ཅིག་གི་རླབས་ཆེན་རེད། ད་དེ་རྒྱ་གར་ཡོངས་རྫོགས་ཀྱིས་དང་འཛམ་བུ་གླིང་ཡོངས་ཀྱིས་འདིའི་ཐོག་ལ་ཡང་དོ་སྣང་གནང་གི་རེད་བསམ་གྱི་འདུག་ད་གང་ལྟར་ཡིན་པས་ང་ཚོ་བོད་མི་རིགས་ཀྱི་ད་སྲོག་རྩ་ཟེར་ནའི་འདྲ། གང་ལྟར་གཅིག་ཕ་གིའི་ད་ལྟ་མོན་རྟ་དབང་ལ་ཡ་ད་ཕ་གིའི་ཤིང་དང་མ་སོགས་ནས་ཕ་གིའི་བཙུགས་བཞག་ཡོད་རེད། རྒྱལ་བ་སྐུ་ཕྲེང་14་པ་གིས་གནང་ཡོད་རེད། དྲུག་པའི་གིས་གནང་ཡོད་རེད། དེ་དུས་ཀ་ནས་ད་དེ་འདྲའི་གི་ད་གནས་རྩ་ཆེན་པོ་དེ་འདྲ་ཅིག་ལ་ཡ་དེ་རིང་ང་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་སྤྱི་ཁྱབ་བློན་ཆེན་གྱིས་ང་ལ་ཡ་ཅིག་ག་ཚོད་མགྲོན་བརྡ་གནང་བ་དེ། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཅིག་ང་རྒྱལ་དང་སྤོབས་པའི་ཐོག་ནས་མེད། ཅིག་སོ་སོས་ད་ལྟ་བར་དུ་བྱས་པ་དེ་འགྲིག་ཤག་བསམ་སོང་། ཨ་ནི་ལྷག་པར་དུ་ད་སྤྱི་ཁྱབ་བློན་ཆེན་འདྲ་བོ་ཅིག་གིས་ཨ་ནི་ང་ལ་ཡ་སྤྱིར་བཏང་ང་ཁེ་ཀུ་ཞིག་མ་རེད། ད་སྤང་སྤང་རྐྱང་རེད། ཁེ་ཀུ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ད་སྤྱི་ཁྱབ་བློན་ཆེན་གྱིས་ཁོང་གི་གཟིགས་པ་ཆེན་པོའི་ཐོག་ནས་ཨ་ནི་ང་ལ་འདུག་གཟིགས་པ་རེད། གཟིགས་ནས་ཨ་ནི་ང་ལ་དམིགས་བསལ་དེ་རིང་ང་ཤོག་ཅིག་གསུངས་པ་རེད། དེ་ཡིན་དུས་ཀ་ནས། དེ་ངས་ཀྱིས་ད་སྤོབས་པའི་ངང་ནས། ཨ་ནི་ངས་ཀྱིས་ད་ལགས་སོ། ང་ད་ག་རང་ཡོང་གི་ཡིན་ད་ཟེར་ངས་ཁ་སང་ཞུས་ཡིན། ཨ་ནི་དེ་ཡིན་དུས་ཀ་ནས་ཨ་ནི་མོན་རྟ་དབང་གི་ང་རང་ཚོ་ད་ཅིག་སྤུན་གྲོགས་རེད། དེ་ཡིན་དུས་ཀ་ནས་མོན་རྟ་དབང་གི་ང་ཚོ་ད་བོད་རིགས་སྤུན་ཟླ། ད་ག་ནང་བཞིན་མོན་པ། ད་ག་ནང་བཞིན་ད་ཅིག་སྤྱི་ཁྱབ་བློན་ཆེན་དང་ཁོང་གི་ནང་མི། ཨ་ནི་ངེད་ཀྱི་གྲོགས་པོ་མང་པོ་ཡོད་རེད། སྐལ་ལྡན་ལགས། ད་ག་ནང་བཞིན་ད་ཕ་གི་ལ་མང་པོ་ཡོད་རེད་ད། དེ་དུས་ཀ་ནས་ཁོ་རང་ཚང་མ་ལ་ཡ་མགྱོགས་པོ་མཇལ་བའི་སྨོན་ལམ། ཨ་ནི་ལྷ་རྒྱལ་ལོ། ཀི་ཀི་སོ་སོ་ལྷ་རྒྱལ་ལོ། འོ་ལགས་སོ།